ཡང་ཆུ་ཚོད་2་དང་སྐར་མ་45འི་ཐོག་ལ་ཡང་སྐུ་མགྲོན་རྣམ་པ་ཚང་འཛོམས་གནང་ཡ་དེ་རེད། འདི་ཨེ་འདི་ཡིན། ད་འདི་ནས་དེའི་རྗེས་ལ་ཡང་ད་ད་ལྟ་ང་ཚོའི་སྐུ་མགྲོན་གཙོ་བོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་སྐུ་ངོ་ཟླ་བ་ཕུན་སྐྱིད་མཆོག་ནས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་མཇལ་དར་སྒྲོན་རྒྱུ་དང་མཆོད་མེ་ཞལ་ཕྱེ་གནང་རྒྱུ་ཡིན། ཡང་སྐུ་ངོ་མཆོག་ནས་མུ་མཐུད་ནས་ད་ད་ལྟ་ད་རེས་ཀྱི་ཨ་ནི་ད་ང་ཚོའི་སློབ་དཔོན་ཆེན་པོ་དགེ་བཤེས་དགེ་ལེགས་འཇིགས་མེད་དབང་རྒྱལ་མཆོག་ནས་བརྩམས་གནང་བའི་ལེགས་བཤད་འཕྲུལ་གྱི་དྲ་བའི་གྲུབ་འབྲས་ཉེར་སྤྱོད་རིག་པའི་མེ་ལོང་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་རོགས་གནང་ཞུ་བ་ཡིན། དེའི་རྗེས་ལ་ཡང་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་ཕུན་མཆོག་ནས་གསུང་བཤད་གནང་རྒྱུ། ཆེན་པོ་ཁྲིམས་ཞིབ་པ། ཨ་ནི་སྐུ་ངོ་ཟླ་བ་ཕུན་སྐྱིད་གཙོས་སུ་ལྷན་རྒྱས་ལ་ཕེབས་ཡོད་ཚང་མ་ལ། ཨ་ནི་འཚམས་འདྲི་བདེ་ལེགས་ཞུ་བྱ་ཡིན། དོན་སྤྱི་དང་མ་གཞི་འདི་རང་འདི་ལ་སྐད་ཆ་འདི་ང་ཕྱི་ལ་གྲ་སྒྲིག་ཞིག་གི་མེད་ལ་ཁ་སང་ཐོག་ཧོར་དུ་གཏོང་ལ་ནི་གཞན་པའི་ཞིག་ཡོང་བ་ཞིག་རེད། དེ་རང་བཞིན་ཡིན་པའི་ཞིག་ཡོང་དགོས་རེད་གསུངས་སོང་། དེ་ནི་གཞན་གྱི་དཔེ་དེབ་འདི་ད་ལྟ་ང་ཚོ་མཇལ་མ་བྱུང་། ཀློག་ཡ་བྱུང་མ་སོང་། ཨ་ནི་མ་གཞི་ག་འདྲ་ཅིག་བརྩམས་གནང་ཡོད་མེད་དང་། ད་ལྟ་ཁོང་རང་གི་བརྩམས་པའི་དེབ་དེ་ལ་དམིགས་བསལ་གྱི་ག་འདྲའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ག་འདྲ་ཡོད་མེད་དང་། དེ་ཚོའི་སྐོར་ལ་ང་ག་གི་ཞུ་ཡ་མེད། ག་རེ་ཟེར་ན་དེབ་དེ་སྐད་ད་དུང་མཇལ་ཡ་བྱུང་མ་སོང་། དེ་བྱུང་ནས་ད་འདི་ལ་ཕྱོགས་ནས་སྐད་ཆ་ཞིག་བཤད་ལབ་དུས་དེ་ནམ་རྒྱུན་ད་འདི་ཡག་གི་རྒྱུས་ཚང་མ་ཧ་གོ་ཡོང་ཤེས་ར། ཅིག་དམིགས་བསལ་ཅིག་བཤད་ཡ་ཡོད་མ་ཤེས་ཤེས་ཀྱི་མ་རེད་ལ། ཡིན་ནའང་ཕྱོགས་ནས་བཤད་ལབ་ན་ནི་གང་བྱུང་མང་བྱུང་ཅིག་བཤད་འདུག་པའི་གོམས་གཤིས་རེ་ཅིག་ཆགས་འདུག་ཡོད། དེ་ན་རྒན་གྱིས་ང་ལ་ཤོག་ལ་དེ་ལྟ་ནི་གང་བྱུང་མང་བྱུང་ཅིག་བཤད་ཀྱི་རེད་བསམ་ནས་ནི་ཤོག་སོང་བ་ཡོད་ཀྱི་རེད་མ་གཏོགས་ནི་རང་གི་དཔེ་དེབ་དང་དེ་ཚོའི་སྐོར་བཀའ་ཁས་འགོ་ཚུགས་མ་སོང་། ད་ཡིན་ནའང་དེ་ནི་ལེགས་བཤད་འཕྲུལ་གྱི་དྲ་བ་ཟེར་ཡ་དང་ནི་ཆོས་རྗེ་ས་སྐྱ་པཎྜི་ཏ་ཟེར་ཡ་དེ་ཚོ་ང་ཚོ་ད་གང་ཟེར་ཏོག་ཙམ་ཧ་གོ་བ་ཟེར་དགོས་ན་འདྲ་འདུག་སྤོབས་པ་མེད་ད་ནང་ལ་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ལྟ་བུ་ཅིག་ཡིན་ན་ད་བོད་གངས་ཅན་ལྗོངས་ལ་ད་མཁས་པའི་གཙུག་རྒྱན་རེད་ཟེར་ན་ནི་ད་ཕལ་ཆེར་ཡོངས་ལ་གྲགས་པ་ཞུ་མ་ཆོག་མེད་དེ་འདྲ་ཞིག་རེད། ད་ཁོང་གི་གསུང་དེ་ལ་ད་དཔེ་ཧ་ཅང་ད་གལ་འགངས་ཆེན་པོ་གནད་ཆེན་པོ་དེ་འདྲ་ད་བོད་ཀྱི་རིག་པའི་གནས་གང་གི་སྒང་ལ་ཡིན་ནའང་ད་ཐུན་མོང་མ་ཡིན་པའི་དེ་རིགས་ཀྱི་མཁས་པའི་ཁྱད་ཆོས་འབུར་དུ་ཐོན་པ་ཡོད་པའི་དེ་རིགས་ཀྱི་མཁས་པ་ཞིག་ཡིན་ཙང་། ཨ་ནི་ལེགས་བཤད་འཕྲུལ་གྱི་དྲ་བ་དེ་ཡང་དེའི་གྲས་ནས་ད་གང་ལྟར་ཕྱོགས་གཅིག་ནས་ས་སྐྱའི་ལེགས་བཤད་ལབ་ན་ནི་ལེགས་བཤད་གཞན་པ་དེ་དེ་སྐད་གྲགས་ཆེ་ཡ་རེད། ལེགས་བཤད་འཕྲུལ་གྱི་དྲ་བ་དེ་ཏོག་ཙམ་ད་ཡང་དེ་གི་ནམ་རྒྱུན་གྱི་དེ་འདྲ་ཞེ་པོ་ཅིག་གི་ས་སྐྱ་ལེགས་བཤད་ནང་བཞིན་གྱི་དེ་འདྲ་གི་ཡང་མང་མང་པོ་ཀློག་ཡ་དང་དེ་འདྲ་སྐད་གྲགས་ཆེན་པོ་མ་རེད། དེ་སྤྱི་བཏང་གི་སུ་ཡིན་ན་ད་ཧ་གོ་ཡ་གི་དེ་རིགས་གང་ལྟར་གཞུང་ཅིག་ཆགས་བསྡད་ཡོད་རེད། ང་དེ་བྱུང་དེ་དེ་ལ་འགྲེལ་བཤད་ཅིག་ཡོད་དེ། དེ་ནི་རྒན་བེ་རི་འཇིགས་མེད་དབང་རྒྱལ་ལྟ་བུ་ཅིག་ལ་མཚོན་ན་ཡང་ད་ཁོང་དཔེ་དེ་སྐུ་ཚེ་ད་འཆད་རྩོད་རྩོམ་པ་ལབ་ན་འདྲ། ལྷག་པར་དུ་ཡང་ཨ་ནི་དཔེ་ཆ་ཧ་ཅང་མང་པོ་དེ་རིགས་བརྩམས་བཞག་ཡོད་པ། ད་ད་ང་ཚོ་བཙན་བྱོལ་ནང་ལ་ཡིན་ན་ཕལ་ཆེར་དཔེ་དེབ་མང་ཤོས་ཀྱི་རྩོམ་པ་པོ་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཁོང་དེ་རིགས་ནམ་རྒྱུན་དེ་རིགས་ད་ཕྱག་ལས་རྩོམ་པའི་སྐོར་ལ་དམིགས་བསལ་གྱི་ཨ་ནི་དེ་རིགས་ཁོང་ཕྱག་ལས་གནང་མཁན་ཅིག་ཡིན་པས། ད་ལྟ་ཡིན་ནི་ལེགས་བཤད་འཕྲུལ་གྱི་དྲ་བའི་འགྲེལ་པ་ཡིན་ན་ཡང་ད་ཁོང་གི་དེ་རིགས་ཀྱི་ཕྱག་རྩོམ་གཞན་ནང་བཞིན་གྱི་ད་གང་ལྟར་ཁོང་ཁྱད་ཆོས་ཡོད་པ་དེ་འདྲ་ཅིག་ཡིན་པ་གི་ད་རང་ལ་ཡིད་ཆེས་སུ་གོ་ནས་དེ་འདྲ་ཞིག་ཡོད། མ་གཞི་སྤྱིར་བཏང་གི་ལེགས་བཤད་ལབ་ཡ་དེ་ད་ཡང་ཅིག་བོད་ཀྱི་རིག་གཞུང་གི་ལོ་རྒྱུས་ཀྱི་སྒང་ནས་བསམ་བློ་བཏང་ན་རྩོམ་ལུས་ཟེར་དགོས་ན་རྩོམ་སྟངས་དེ་ཐུན་མོང་མ་ཡིན་པའི་གང་ལྟར་ནི་གཞུང་ལུགས་དེ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་བོད་ཀྱི་ལེགས་བཤད་ཟེར་ཡ་དེ་གི་དེ་གཙོ་ཆེ་བའི་དབང་དུ་བྱས་ན་ནི་མི་ཆོས་དང་ལྷ་ཆོས་གཉིས་སུ་ཡོད་པའི་ནང་ནས་ཤུགས་ཆེ་བ་ཅིག་ནི་ལེགས་བཤད་དང་འདིའི་རྩོམ་ལུས་འདི་གསུངས་ཏེ་མི་ཆོས་རིག་པའི་གཞུང་ལུགས་དེ་གཙོ་བོ་བྱས་ནས་ད་གསུངས་བཞག་ཡོད་རྒྱུ་དེ་འདྲ་ཅིག་རེད། དེ་བྱུང་དུས་བོད་ལ་ད་ལེགས་བཤད་དེ་ག་དུས་ཅིག་ནི་ལེགས་བཤད་དེ་མང་པོ་ཡོད་རེད་བ། ད་འོ་འདི་ཚོ་ལ་ཡང་དཔེ་དེ་འདི་ཚོ་བོད་ལ་བསྒྱུར་བ་ལ་སོགས་པ་ལ་བརྟེན་ནས་དེ་ཚོ་ལ་ཡང་དཔེ་དེ་ཤུགས་རྐྱེན་ཆེན་པོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ལེགས་བཤད་དེ་ཚོ་ནང་ལ། ཁོ་ན་ང་ཚོ་མ་གཞི་བོད་ཀྱི་ང་ཚོ་ལེགས་བཤད་འདྲ་བོ་ཞིག་གི་ནང་ནས་ན་ད་ད་ལྟ་ང་ཚོ་ཏུན་ཧོང་གི་གཏེར་ཡིག་གི་བསམ་བཞག་རྒྱུ་ཐུགས་རྗེ་ཆེ། ད་སྤྱིར་བཏང་ཨ་མྱེས་རྨ་ བཞིན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་ཇུ་ཀྲིང་ཡུང་ལབ་དུས་ཙམ་པ་ང་རང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་དངོས་གནས་སྐོར་ད་ངས་བཤད་མ་དགོས་རེད། ཨ་ནི་རྒན་ལགས་དང་ཡིན་ན་སྤྱི་བཏང་དེ་དུས་གོང་ལ་ཡང་གྲ་སྒྲིག་མེད་སོང་ཟེར་བ། ད་ཡིན་ནའི་ལས་ད་རེས་ཀྱི་རྒན་ལགས་ཀྱིས་ཕྱག་དཔེ་བརྩམས་གནང་པའི་གི་འགོ་བརྗོད་འདི་དང་འབྲེལ་བའི་ཐོག་ལ་ཡང་བཀའ་མོལ་མང་པོ་ཞིག་གསུངས་སོང་། མ་ཟད་ཨ་ནི་རྒན་ལགས་ལ་ཡང་དམིགས་བསལ་ཆེ་བསྟོད་ཡང་མང་པོ་གནང་སོང་། ད་དགོངས་ཐུགས་རྗེ་ཆེ་ཞུ་དང་སྦྲགས། ད་དེའི་རྗེས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ཐང་བསྟན་པ་རྒྱལ་མཚན་མཆོག་ནས། རྣམ་པ་ཚང་མ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་རྒན་བོན་འཇིགས་མེད་དབང་རྒྱལ་གྱི་དེབ་གསར་པ་པར་སྐྲུན་བྱས་ཡ་དེ་ལ། ད་ལྟ་རྒན་རྒྱ་བསྟན་ཆོས་གསུངས་པ་ནང་བཞིན་རྒན་ལགས་ང་ལ་ད་དེ་རིང་དེ་ཅིག་ཡོང་ཅིག་བཤད་ན། ད་ང་ནམ་རྒྱུན་རྣམ་པ་ཚོ་མཁྱེན་མཁྱེན་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ང་ཚོ་གི་མཁས་པ་གཞན་དང་ཉམས་ཞིབ་པ་གཞན། ཨ་ནི་བོད་ཀྱི་རིག་གནས་ལ་དོ་དབྱིངས་ཡོད་མཁན་དང་ཆབ་སྲིད་ལ་སྣེ་ཁྲིད་མཁན་ལ་གོ་སྐབས་ཕར་བསྐྲུན་ཏེ་ཕར་བཤད་ཡ་གོ་སྐབས་བཟོ་མཁན་དེ་འདྲའི་གྲས་ཆགས་བསྡད་མ་གཏོགས། སོ་སོ་ཡང་ངང་གིས་གཞན་མར་བཤད་བསྡད་དེ་ཞེ་དྲག་བྱེད་མྱོང་མེད། ད་ཁོའི་ངོ་བཤད་བསྡད་ར་མཁན་དེ་བཤད་ཡ་དེ་ད་རྒན་འཇུ་བསྟན་འཛིན་ལྟ་བུ་དེ་གྲ་སྒྲིག་མ་བྱས་ན་ཡང་དེ་ད་བུ་བཤད་ཡ་ཡིན་ཟེར། བྱས་ན་ཡང་ད་ལྟ་ཡ་ཁྱོད་པ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་བསམ་གྱི་དེ་དངངས་འཚབ་རེ་བོ་དེ་བྱུང་། ཡིན་ན་ཡང་ཁ་སང་རྒན་ལ་ཞུ་བ་ནང་བཞིན་ད་ང་དེབ་ཁོ་རང་ལ་ད་ནི་ཞུ་ཡ་དེ་ཏན་ཏན་བྱེད་ཐུབ་མ་རེད། གང་ཟེར་ན་ང་ནམ་རྒྱུན་ནས་ཁོ་ཆབ་སྲིད་དང་ཁོར་ཡུག་དེ་འདྲའི་སྒང་དེ་ལས་ཀ་བྱེད་མཁན་ཞིག་ཡིན་ན་རིག་གནས་ལ་དོ་དབྱིངས་ཆེན་པོ་ཡོད་མཁན། ཨ་ནི་ལོ་རྒྱུས་ལ་དོ་དབྱིངས་ཆེན་པོ་ཡོད་མཁན། ལྷག་པར་དུ་རྒན་བེ་རི་གི་ནམ་རྒྱུན་ནས་དྲ་ཐོག་ལ་ནི་སྙན་ངག་ཐུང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 ་གོ་བདེ་བོ་དང་གི་རྒན་འཇུ་བསྟན་ཆོས་གསུངས་པ་ནང་བཞིན་གོ་བདེ་བོ་སྟབས་བདེ་བོ་གནད་ལ་འཁེལ་བ་དེ་འདྲའི་མང་པོ་བརྩམས་ཏེ་དེ་ཚོ་ཡང་སེ་ཡང་སེ་ཀློག་མཁན་ཞིག་ཡིན་དུས། ཨ་ནི་ཏན་ཏན་ཡང་ཆོག་དེ་རིང་ཡང་དུས་ཚོད་གནད་འགག་ཞིག་འདུག་བ། དེ་ནས་བཅར་ཏེ་བཤད་ན་ཡང་མ་འགྲིག་པ་མི་འདུག་འདུག་ཟེར་ནས་རྒན་ལ་ཁས་ལེན་ཞུ་བ་ཡིན། དེ་ཡིན་ན་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། སྤྱིར་བཏང་ང་ཚོས་ཀྱི་དེབ་ག་རེ་ཞིག་པར་སྐྲུན་བྱས་ན་གཙོ་བོ་ཆབ་སྲིད་གནད་འགག་ཡོད་རྐྱང་རྐྱང་པར་སྐྲུན་བྱས་ཡོད། ཡིན་ན་ཡང་ཉེ་བའི་ལོ་ཤས་ནང་ལ་རྣམ་པ་ཚོ་མཁྱེན་ཡོད་རེད། དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་དང་འབྲེལ་བའི་སྙན་རྩོམ་ཞིག་ང་ཚོས་པར་སྐྲུན་བྱས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་རྩོམ་པ་པོ་ལྷ་མོ་མཚོ་གིས་བྲིས་པའི་གི་དེབ་ཞིག་ང་ཚོས་པར་སྐྲུན་བྱས་པ་རེད། དེ་མ་ཡིན་པའི་ཁོར་ཡུག་གི་ཐོག་ནས་ཡང་དེབ་ཞིག་པར་སྐྲུན་བྱས། དེ་ཡིན་དུས་ང་ཚོས་ཡང་རིག་གནས་དང་འབྲེལ་བའི་དེབ་དེ་འདྲ་ཡང་ལོ་ཤས་རིང་ལ་པར་སྐྲུན་བྱས་ཏེ། དེ་ག་རེ་ལབ་ན། རིག་གནས་ཡོངས་སུ་མེད་པ། ནུས་པ་མེད་པ། བེད་སྤྱོད་མེད་པ་བཟོ་ཡ་དེ་དེ་ཆགས་བསྡད། དེ་ཡིན་དུས་དེ་འདྲས་ལ་གདོང་ལེན་བྱས་ཐབས་ལམ་ཡག་ཤོས་དེ་རྒན་བེ་རི་ལྟ་བུ་མཁས་པ་མང་པོ་ཞིག་གིས་བོད་ཕྱི་ནང་གཉིས་ཀྱི་མཁས་པ་མང་པོ་ཞིག་དེ་ལོ་རྒྱུས་དང་རིག་གནས། ཤེས་ཡོན་དང་སློབ་གསོ། ཆབ་སྲིད་དང་དཔལ་འབྱོར། ནང་དོན་རིག་པ་ལ་སོགས་པའི་དེ་འདྲའི་དེབ་མང་པོ་པར་སྐྲུན་བྱས་ཡ་དེ་དེའི་ཁ་གཏད་ཡག་ཤོས་དུ་ཡོད་ཆགས་དེ་རེད་བསམ་གྱི། དེ་ཡིན་ཙང་དེ་རིང་རྒན་བེ་རི་འཇིགས་མེད་དབང་རྒྱལ་དེབ་དེ་སྤྱིར་བཏང་ཁ་སང་སྔོན་ནས་གྲ་སྒྲིག་བྱས་བཞག་ཡོད་དེ། ད་དེ་རིང་དུས་ཚིགས་འདིའི་ཐོག་ལ་པར་སྐྲུན་བྱས་ཐུབ་པ་དེ་ཡང་རྒྱ་ནག་གིས་བོད་ལ་ཨ་ནི་སྐད་རིགས་ལ་གཉའ་གནོན་བྱེད་ཡ། མི་རིགས་ལ་གཉའ་གནོན་བྱེད་ཡ་དེ་ལ་ཏན་ཏན་ཁ་གཏད་བླ་ན་མ་མཆིས་པའི་ཆགས་བསྡད་རེད་བསམ་གྱི་འདུག་དེ་ཡིན་ཙང་ཡང་རྒན་བེ་རི་འཇིགས་མེད་དབང་རྒྱལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་ད་ནང་བཞིན་གྱི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ནི་འཐབ་རྩོད། རྒྱ་ནག་གི་དབང་སྒྱུར་དང་རྒྱ་ནག་གི་གཉའ་གནོན་དེར་ཁ་གཏད་བྱས་ནས་འཐབ་རྩོད་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཁོ་རང་གི་ཁ་ཆེམས་ལ་བཞག་བསྡད་རེད། དེ་ཡིན་དུས་འཐབ་རྩོད་དེ་ལ་ཡང་ལམ་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་ཡོད་རེད་བསམ་འདུག་མཁས་པ་རྣམ་པ་ཚོས་ཀྱིས། མཁས་པ་དང་ཉམས་ཞིབ་པ་ཚོས་ཀྱིས་ཨ་ནི་མཁས་པའི་ལམ་ནས་རྒྱ་ནག་གི་བོད་མི་རིགས་གཉའ་གནོན་དང་དབང་སྒྱུར་དེར་ཁ་གཏད་བཅག་ཡ་དེ་ད་ལྟ་ལམ་ཐབས་ལམ་དེ་ད་ལྟ་དེབ་པར་སྐྲུན་བྱེད་ཡ་དང་གཏམ་བྱེད་ཡ་དེ་རེད། དེ་ཡིན་དུས་རྒན་བེ་རི་ད་ལྟ་བྱེད་ཡ་དེ་འཐབ་རྩོད་ངོ་བོ་ཞིག་ཆགས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཡིན་ན་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་གཏམ་བཤད་བྱས། འགོ་ཁྲིད་རྣམ་པ་ཐུག་བྱས་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་བཀྲམ་ཐུབ་ཡ་དེ་རེད། ཨ་ནི་ལས་འགུལ་སྤེལ་མཁན་ཚོ་གིས་གཞི་རྒྱ་ཆེ་བའི་ལས་འགུལ། རྡོག་རྩ་གཅིག་སྒྲིལ་ནས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དགོས་ཡ་དེ་ཡིན། ད་ད་རིང་གི་རྒན་བེ་རི་འཇིགས་མེད་དབང་རྒྱལ་གྱི་དེབ་ལེགས་བཤད་འཕྲུལ་གྱི་དྲ་བའི་འབྲུ་འགྲེལ་མུ་ཁྱུད་རིས་ཀྱི་མེ་ལོང་འདི་པར་སྐྲུན་བྱེད་ཐུབ་པ་དེ་ཨ་ནི་རྒན་བེ་རི་འཇིགས་མེད་དབང་རྒྱལ་ཐུགས་རྗེ་ཆེ་ཞུ་བ་དང་། དཔེ་མཛོད་ཁང་གི་ཧ་ལས་པའི་དེབ་མང་པོ་ཞིག་པར་སྐྲུན་བྱས་བསྡད་ཡོད་རེད། དེ་རིག་གནས་གཅེས་སུ་འཛིན་པའི་རིག་གནས་གསར་དུ་བཏོན་ཡ་བྱ་བ་ཆེན་པོ་ཡིན་ཏེ། འདི་ཡང་ང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ། བོད་རྒྱལ་ཁབ་ཀྱི་ངོ་བོ་སྲུང་སྐྱོབ་བླ་ན་མ་མང་པོ་ཞིག་གསུངས་གནང་སོང་། དེའི་ནང་ལོགས་ནས་ད་ད་ལྟ་རྒན་ལགས་ལ་ཡང་དེ་སྔོན་ད་ཟླ་བ་ཁ་ཤས་ཤིག་ཡོད་རེད། ནང་ནས་དེའི་གོང་ལ་ཡང་རྒན་ལགས་ལ་སློབ་དཔོན་ཆེན་མོ་གི་མཚན་གནས་ཐོབ་རེད། ད་ད་རེས་འགྲོ་བའི་མི་སྣ་ཡང་རྟེན་འབྲེལ་ཚུལ་ལ་རྒན་ལགས་ཀྱིས་དུ་གསུངས་གནང་སོང་། རྩོམ་རིག་སྨྲ་བའི་མཁས་པ་ཆེན་པོ། ད་དངོས་གནས་དེ་དང་དེ་ནང་བཞིན་གྱི་ད་རྒན་ལགས་ལ་ཡང་ཆེ་བསྟོད་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ད་དེའི་རྗེས་ལ་ཡང་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་ནས་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཆེས་པའི་རྒྱལ་བའི་དགོངས་དོན་གསལ་བར་མཛད། རྩོད་པའི་ལོ་མ་མིང་གི་ལྷག་མར་བྱས། རྩོམ་པའི་ཚིག་སྦྱོར་སྐལ་བཟང་སྒྲ་གཅན་བཞིན། མགོན་པོ་སྲིད་པའི་མིག་ཁྱོད་ཞབས་བརྟན་ཤོག་ཟེར་གསུངས་པ་ནང་བཞིན། ང་ལ་དཀའ་ངལ་ཆེ་བ་རེད། ང་ལ་དཀའ་ངལ་ཁོ་གཉིས་ཀྱི་དཀའ་ངལ་གཅིག་པ་གཅིག་རྐྱང་རེད། མདང་དགོང་གཞི་ནས་ཁ་པར་སླེབས་རེད། ངས་དེར་དེ་འདྲ་ཅིག་བྱས་རྒན་ཁྱོད་ཤོག་ཨ། ད་མི་ཤེས་ད་ང་དེ་རིང་གུང་སེང་རེད། ངའི་ལས་ཁུངས་ནང་གི་དེ་ངས་མཛད་འཆར་འདྲ་བོ་དེ་ག་རེ་ཡོད་མེད་ཧ་གོ་མེད། ཁས་ལེན་ཐུབ་མི་འདུག་ད་དེ་དུས་ཚོད་ཡོད་ན་ཡོང་ད་ཡོང་ཟེར། ཁྱོད་ཡོང་ཡས་གཅིག་པུ་མ་རེད་ད་ཅིག་བཤད་དགོས་རེད་ད། དེ་ནས་ཁ་པར་སྒང་ཚིག་རྒྱབ་ནས་འགྲིག་མ་རེད། འོ་ད་ལྟ་གིན་ལྟ་གིན་ཟེར་ལ་རེད་བ། ད་ཡོང་ན་ཡོང་ལུགས་ཀྱི་འགྲོ་བྱུང་རེད། དེབ་དེ་མི་མཐོང་ཡོད་མ་རེད། ཡིན་ན་ཡང་། ང་རང་གི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཆགས་ནས་ཀྱི་ལས་ཀའི་ནང་ལོགས་ལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེབ་པར་སྐྲུན་ལ་སོགས་པའི། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡས་ཀྱི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་འདི། ངས་སྙན་སེང་ཞུ་ཡས་བྱུང་། ཟམ་གདོང་རིན་པོ་ཆེ་ལ་སྙན་སེང་ཞུ་ཡས་བྱུང་། ང་ཚོས་ད་ལྟ་ཨིན་ཇི་གི་སེ་ཀུ་ལར་ཨེ་ཐིག་སི་ཟེར་ཡས་དེ་བྱས། ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར། དང་པོ་ང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ལབ་རེད། ད་འདི་ལ་སྐད་ཆ་བར་བར་ཏོག་ཙམ་བྱུང་རེད། དེ་ཆོས་དང་མ་འབྲེལ་བ་རེད་མི་འདུག་ཨ། འབྲེལ་འདུག་ཨ་ཟེར་དེ་འདྲ་རྩིས་རྒྱག་པ་འདི་འདྲ་བྱུང་རེད། དངོས་གནས་བྱས་ན་ཐ་སྙད་བཏགས་ཡས་ལ་ཞེ་དྲག་ཞེ་དྲག་ཁྱད་པར་ཁོ་རེ་རྩིས་རྒྱག་ཡས་ཡོད་མ་རེད། ད་ཡིན་ན་རྩིས་རྒྱག་ཡས། ཨིན་ཇི་སྒང་ཕར་བསྒྱུར་ཡས་དེ་བསྒྱུར་དགོས་རེད་མ་གཏོགས་གི་དེ་སྐད་ཡིག་རོགས་པ་ཉམས་ས་རེད། སྐད་ཡིག་དེ་ཡང་ད་བོད་པའི་སྐད་ཡིག་དེ་ད་ཉམས་ས་རེད། མེད་པ་བཟོས་ས་རེད། ད་ང་རང་ཚོ་ཤུགས་ཀྱིས་རྒྱབ་ནས་ཅིག་བྱས་ན་མ་གཏོགས་བྱེད་མཁན་དེ་འདྲས་ཐ་རེ་ཚོར་སྤྱིར་བཏང་མིའི་ནང་ཡོང་གི་རེད་བ། ཐ་རེ་ཚོར་དེ་འདྲས་ཡོང་གི་འདུག་དེ་དུས་ངས་ལབ་མྱོང་། ཐ་ན་ཕྲན་བུ་ཉམས་ཀྱི་ཡོད་རེད་ཟེར་ནས་ཡོད་རེད། ཡིན་ན་བོད་པའི་ཆོས་དེ་ད་ལོ་ཁ་ཤས་ནང་བརླག་གི་རེད་ནམ་ཡང་། རྒྱལ་བ་རིན་པོ་ཆེས་གསལ་པོ་གསུངས་ཚར་རེད། ལོ་200 300ཀྱི་རིང་ལ་བོད་པ་གི་ཆོས་བདག་པོ་རྒྱབ་པ་ནང་བཞིན་སུ་གང་གིས་རྒྱབ་ཐུབ་ཀྱི་མ་རེད། ངས་སྐད་ཡིག་ལ་དེ་ལབ་འདོད་བྱུང་། ད་ལྟ་རྒན་བེ་རི་སོགས་ལ་དེ་འདྲའི་ཁང་འདི་ལ་ང་ཚོ་ད་ནིང་ལོ་ཁ་ཤས་ཀྱི་གོང་ལ་ངས་གི་ད་ཅིག་བར་ངས་སྐད་ལོག་མང་པོ་བརྒྱབ་མྱོང་། ཤེས་རིག་ལས་ཁུངས་ལ་བདེ་སྡུག་ཞུས་མྱོང་། སྐད་ལོག་མང་པོ་བརྒྱབ་མྱོང་། ད་ང་ཚོ་ཤེས་ཀྱི་དེ་འདྲའི་འགྲོ་འགྲོ་བསྡད་ཡོད་རེད། དེ་ངས་སྐད་རྒྱབ་བསྡད་ཀྱི་ཡོད། དེ་ཚོ་ངས་ག་རེ་ཟེར་བ་ཟེར་ན་དེ་རྣམ་པ་ཚོ་ཚང་མས་ཤུགས་རྒྱབ་པའི་ཏོག་ཙམ་ཕན་མེད་པའི་བསམ་གྱི་ཡོད། ད་ལྟ་རྒན་བེ་རི་ཡིན་ན་རེད། དེ་དང་མཉམ་པའི་ད་ཁོང་གི་ལོ་ཚོད་ཁོང་ནས་རྒན་པ་དེ་ལས་དངོས་གནས་བོད་པའི་སྐད་ཡིག་ལ་སེམས་ཤུགས་ཡོད་མཁན། བོད་པའི་སྐད་ཡིག་ལ་དཔེ་ཡོན་ཏན་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ད་དཀོན་མཆོག་དགོངས་པའི་རང་དུ་བཞག་སློབ་སྦྱོང་ལེན་ས་རང་དགེ་རྒན་ཆེན་མོ་རང་ལ་ཁུངས་ནས་བཞག་ད་དེའི་འོག་རིམ་པ་གཅིག་དེའི་འོག་གི་རིམ་པ་གཅིག་བོད་ཡིག་གནས་ཚད་ཡག་ཐག་ཆོད་ཡོད་མཁན་མང་ཐག་ཆོད་འདུག་དེ་ཚོ་ལ་དམིགས་བསལ་གྱི་བདག་པོ་ཅིག་བརྒྱབ། འགྲོ་སོང་ཅིག་བཏང་། བཏང་ནས་ད་རྒན་བེ་རི་ལ་སོགས་པ་ཁོང་ཚོ་རྒན་པ་དེ་ཚོ་ལྟར་ནས་ལུང་དང་མན་ངག་ག་རེ་ཞུས་ཡོད་ན་དེ་ཁྱེད་རང་ཚོ་ལོ་གཉིས་གསུམ་གྱི་ང་ཚོ་དེ་སི་ཀོ་ལར་ཤིབ་སྤྲད་ཀྱི་ཡིན། འགྲོ་སོང་སྤྲད་ཀྱི་ཡིན། ཁོ་ཚོ་རྩ་ནས་དེ་ལེགས་སྐྱེས་དེ་ལེན། ད་རྒྱུ་མ་བར་ཆད་རོགས་དེ་མཁྱེན་མཁན་དེ་ཁྱོད་ཚོ་ཡིན་ད་ཟེར། དེ་དགོས་འདུག་ཟེར་ནས་ངས་སྐད་ལོག་མང་པོ་བརྒྱབ་ཚར། ད་དེ་ཡང་ཆོག་མེད་ན་གཡུག་བཞག་ན་འགྲིག་གི་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དུས་བཀའ་སློབ་གནང་བའི་མཇུག་ཏུ་དེ་འདྲ་གསུང་གི་རེད། ཚང་མ་ལོག་གི་གསུངས་བསྡད་ཅིག་དེ། ང་རང་ཚོ་བོད་ཆོལ་ཁ་གསུམ་འདི་བོད་ནང་བསྡད་དུས་ཙམ་པ་རྒྱ་མིས་མདོ་སྟོད་མདོ་སྨད་དབུས་གཙང་ལ་དུ་དེབ་གཅིག་ལ་བརྩིས་པ་རེད་ད། འོ་འདི་ཁོང་གིས་གསུངས་པ་ནང་བཞིན་དེ་རེད། དགེ་བཤེས་ལགས་ཀྱིས་ཡང་བསྐྱར་དུ་གསུངས་གནང་སོང་། འདི་དངོས་གནས་རེད། འདི་ང་ཚོ་སེམས་སྦྱངས་པའི་ཐོག་ནས་ད་ལྟ་དགེ་བཤེས་ལགས་ཀྱིས་ད་རེས་རྒན་ལགས་ཀྱིས་བརྩམས་གནང་བའི་ཕྱག་དཔེ་མི་ཆོས་རིག་པ་དང་འབྲེལ་བྱས་ད་འདི་ཨ་ནི་མི་ཆོས་རིག་པ་ཟེར་ནའི་རེད། མཐུན་སྒྲིལ་ཟེར་བ་ཡིན་ནའི་རེད། ཨ་ནི་གང་ལྟར་དེབ་འདི་གི་ཨ་ནི་དཔེ་གལ་གནད་དང་རེད། ཨ་ནི་གཅིག་ང་རང་ཚོའི་བོད་ཀྱི་རིག་གནས་ཐོག་ལ་ཡང་ལེགས་སྐྱེས་རླབས་པོ་ཆེ་ཞིག་བསྐྲུན་པ་དེ་ལ་ཡང་བསྔགས་བརྗོད་གནང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་དེའི་རྗེས་ལ་ཡིན་པས་ན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ད་དེ་རིང་དགེ་བཤེས་དགེ་འདུན་འཇིགས་མེད་དབང་རྒྱལ་གྱིས་བརྩམས་གནང་བའི་ལེགས་བཤད་ཆོས་ཀྱི་རྒྱལ་པོའི་འབྲུ་འགྲེལ་མི་ཆོས་རིག་པའི་མེ་ལོང་ཟེར་བའི་དེབ་དབུ་འབྱེད་གནང་བའི་རྗེས་ཡང་ང་ཚོའི་མཛད་སྒོའི་ཐོག་ལ་དེ་ནས་སྐུ་མགྲོན་གཙོ་བོ་ཁྲིམས་ཞིབ་པ་ཟླ་བ་ཕུན་ཚོགས་མཆོག་དང་དེ་ག་ནང་བཞིན་གྱི་ཨ་ནེ་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་ཤང་མཆོག་བོད་སྲིད་ཞི་ཉམས་ཞིབ་ཁང་གི་འགན་འཛིན་རྒན་པ་ནོར་ལྷ་བསྟན་པ་རྒྱལ་མཚན་མཆོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་དེ་ནས་རྩོམ་པ་པོ་ཁོང་རྣམ་གྱིས་ཨ་ནི་འབྲེལ་ཡོད་ཤེས་ལྡན་རྣམ་པ་དང་ད་དུང་ང་ཚོ་གནད་ཡོད་མང་པོ་ཅིག་ཕེབས་ཤག་ཨ་ནི་ང་ཚོ་ན་གཞོན་མང་པོ་ཅིག་སླེབས་ཤག་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ད་ལྟ་གོང་དུ་གསུང་བཤད་གནང་མཁན་ཁོང་རྣམ་པ་ཚང་མ་ད་ང་ཚོ་རིག་གནས་དང་དེ་འདྲ་ལ་ཕྱག་ལས་གནང་མཁན་ཤ་སྟག་ལ་ཆགས་བསྡད་རེད། ད་ཁོང་རྣམ་པ་གིས་ དེ་ནང་ལ་མི་གསུམ་ནས་མ་ཚད་པ་ནི་ཕལ་ཆེར་གསར་པ་དེ་ནས་གལ་ཞུ་ཡ་མི་འདུག་ཚོ་དེ་ནས་གནང་རོགས་བྱས་པ་ནི་ཕལ་ཆེར་གྲོགས་པོ་ཆགས་ཟིན་ན་ཞུ་ཆོག་གི་རེད། ཡང་ང་ཚོ་ང་དང་པོ་སྤྱི་འཐུས་སླེབས་ཡོང་དུས་སྐབས་11གི་སྤྱི་འཐུས་ཐོབ་པ་ཚོ་དེ་དུས་རྒན་སྤྱི་འཐུས་རེད་ཤག་དེ་ལ་ནི་ང་ཚོ་རྒྱུན་ལས་གཅིག་པ་ཁེལ་རེད། རྒྱུན་ལས་གཅིག་པ་ཁེལ། རྒྱུན་ལས་གཅིག་པ་ཁེལ་ནས་ད་ལྟ་གི་ང་ཚོ་གྲོས་ཚོགས་ནང་གི་ད་རྒྱུན་ལས་རྣམ་པ་སོ་སོ་ནང་ལས་ཁུངས་དེ་འདྲའི་མི་ལ་ལས་ཁུངས་ཡོད། ཆབ་སྲིད་སྡེ་ཚན་ཕལ་ཆེར་མི་ལྔ་དེ་མཉམ་དུ་བསྡད་དགོས་རེད། རྟོག་ཞིབ་སྡེ་ཚན་ནང་མི་གསུམ་མཉམ་དུ་བསྡད་དགོས་རེད། རྒྱུན་ལས་སྡེ་ཚན་ནང་མི་གཉིས་མཉམ་དུ་བསྡད་དགོས་རེད། དེ་ལ་ནི་ང་ཚོ་གི་ད་ལྟ་གློག་ཀླད་ཟེར་ཡ་དེ་ཚང་མ་ལ་ཡོད་མ་རེད། ཆབ་སྲིད་སྡེ་ཚན་གློག་ཀླད་གཅིག་མ་གཏོགས་ཡོད་མ་རེད། ད་དེ་རེད་ནས་དྲ་རྒྱ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། ད་དེ་རེད་ནས་ལྟ་ཡ་མ་རེད། ཚང་མ་ལ་དེ་འདུ་ཤེས་གནང་ཡོད་མ་རེད། དེ་རིང་གུས་པས་བྲིས་པའི་རྒྱལ་མགོན་ས་སྐྱ་པཎྜི་ཏས་མཛད་པའི་ལེགས་བཤད་འཕྲིན་གྱི་དྲ་བའི་གི་འགྲེལ་བ་མུ་ཁྱུད་རིག་པའི་མེ་ལོང་ཟེར་ཡ་དེ་ལས་གངས་ཅན་མཛད་སྒོ་ལ་ཕེབས་པའི་དགེ་བཤེས་སྐུ་པར་ཡོང་བའི་ཨ་ནི་མཐུན་འབྲེལ་ཚོགས་པ་དང་འབྲེལ་གནང་། ཨ་ནི་ཁོང་གི་འཁྲུངས་ཡུལ་དེ་བལ་ཡུལ་ཏ་དོ་པ་ནི་དེ་ལ་མར་ད་ཏ་དོ་པ་ནི་ཡིན། ཨ་ནི་ཁོང་གི་ཆོས་བརྒྱུད་དེ་རོ་དགེ་ལྡན་པ་མ་རེད། དཔལ་ལྡན་ས་སྐྱ་པ་མ་རེད། སྲུང་མ་རྙིང་མ་པ། དེ་ནས་ཁོང་བཞུགས་ས་དེ་བོད་ལ་མ་རེད། ཨ་ནི་ནེ་པ་ལི་ལ་མ་རེད། རྒྱ་གར་མ་རེད། ཨ་མི་རི་ཀ་དེ་རེད། ཁོང་ང་ས་ཡོང་བའི་གི་སྐབས་སུ་ལག་པ་ལ་ཁ་བཏགས་འཁྱེར། ཨ་ནི་ཡིག་སྐོགས་ནང་ལོགས་ལ་ཨ་རེ་ཁ་འདི་ཡིག་སྐོགས་ཤོག་ཆག་འཁྱེར་བྱས། གཙང་པོའི་གིས་གསུང་ཡ་དེ་ལེགས་བཤད་འཕྲིན་གྱི་དྲ་བ་འདི་ལ་འགྲེལ་བཤད་ཟིག་གཙོ་བོ་ཅིག་སྐུ་མཁྱེན་ཕུལ་བྱས། ཨ་འདྲས་ཟེར་ནས་ཁོང་གིས་གསུངས་སོང་། ང་གཉིས་ངོ་ཤེས་པོ་སྔོན་མ་ཁོང་གིས་པར་བའི་གི་པར་བ་དེ་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་ཅིག་རེད། དེ་གི་མཐའ་མ་དེ་ནས་མར་ཁྲིད་ཟེར་ནས་ཁོང་གི་ཁོ་བོ་དེ་ཁམས་རྫ་ས་ཁ་དེ་ནས་མར་ལོ་ཉུང་ཉུང་རེད། དེ་དང་འབྲེལ་ཡ་གི་ཁོང་གི་ལོ་རྒྱུས་ཞིག་ཅིག་དེ་ཞུ་དག་ཁོང་ལ་དེ་ཚོ་ངས་གཙོ་བོར་བྱས་པ་དེ་གི་ང་གཉིས་ངོ་ཤེས་པས་དེ་མ་གཏོགས་འབྲེལ་བ་གཞན་དག་མེད། ཁོང་གིས་བྱས་ཙང་རེ་བ་ཆེན་པོ་དེ་འདྲས་རྒྱག་ནས་སླེབས་ཡ་གི་རྒྱུ་རྐྱེན་དེ་ག་རེ་ཞུ་བ་འདུག་ཟེར་ན། ང་ཚོ་བོད་པ་ལྷ་ཆོས་རིག་པའི་ཐོག་ནས་བཤད་ན་འཛམ་གླིང་ཧྲིལ་པོ་འདིའི་སྒང་སྒང་ནས་འགྲོ་མཁན་ཅིག་རེད་མ་གཏོགས་ང་ཚོ་དབར་འགྲོ་མཁན་ཅིག་མ་རེད། ང་ཚོ་དེ་གི་ཐོག་ལ་ཁ་ཁ་ཤུགས་རྒྱག་དགོས་མི་འདུག་མི་ཆོས་རིག་པའི་ཐོག་ནས་བཤད་ན་ང་ཚོ་མི་རིགས་འདི་འཛམ་བུ་གླིང་གི་རྗེས་ལུས་ཡུལ་ལས་ཞེ་པོ་ཅིག་རེད་ཤག་དེ་ལྟ་ཡག་ཤ་རག་བཟོ་འདྲ་དེ་གནད་དོན་འདྲ་མ་ཤོད་ན་ཡག་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ང་རང་ལྟ་སྟངས་བྱས་ན། དེ་ནས་ལེགས་བཤད་འཕྲིན་གྱི་དྲ་བ་འདི་ཚོ་ཆགས་ཀྱི་འདུག་ཡིན་ཡང་འདི་ཚོ་ང་ཚོ་མི་ཤེས་ཡག་པོ་རྒྱག་མཁན་རེད་ཁྱེད་མི་འདུག་ཨ་ནི་རྒན་ཁྱེད་རང་གིས་ནོར་གཅིག་ག་རེ་བྲིས་ན་གོ་བདེ་བོ་དང་ཉན་ཁ་བ་ལྟ་བདེ་བོ་དེ་འདྲའི་གསུང་གི་འདུག་བྱས་ཙང་འདི་ལ་འགྲེལ་བ་ཞིག་བཟོ་རོགས་གྱིས་ཟེར་ནས་ང་ས་སླེབས། ངས་འདི་སྒྲུང་དུ་འདྲ་མ་སོང་ནས་སྒྲུང་དེ་མགོ་དེ་ནས་བཙུགས། དེ་དུས་ངས་གི་འགྲིག་གི་རེད་ཞུས། འགྲིག་གི་རེད་ཞུ་ཡ་གི་རྒྱུ་མཚན་དང་པོ་ག་རེ་ཞུས་ཟེར་ན། ང་རང་ལོ་8་གོང་སྐབས་ལ། ཕ་དམ་པ་དེ་གའི་ལེགས་བཤད་འཕྲིན་གྱི་དྲ་བ་འདི་ནས་གཡར་ནས་རེད། དེ་དུས་རིག་གནས་གསར་བརྗེ་མཇུག་སྒྲིལ་ཚར་ཟེར་བའི་དཔེ་ཆ་སྣ་གི་འདི་འདྲའི་ནང་ལ་ཁྱེར་ཆོག་གི་ཡོད་མ་རེད། དེ་ནང་ལོགས་ལ་ཕྱི་ལོགས་ལ་སྒོ་རྒྱག་དེ་དུས་སྐབས་ལ་ཕ་ཨ་ནེ་སྦྲག་ཁང་བཟོ་ནས་རྩིས་འཕྲོད་རོགས་གྱིས་ཟེར་མཁན་དེ་འདྲའི་མང་པོ་སླེབས་སོང་། དེ་ནས་ངས་དེ་འགྲེལ་བ་ཁྲིད་ཀྱི་ན་ཏོག་ཙམ་མང་པོ་འདི་ཡོང་ས་མ་རེད། ཡིན་ན་ཡང་དེ་ནང་ལས་རྒྱལ་རབས་འགྲེལ་པ་གཉིས་ལ་འགྲེལ་པ་གཅིག་བྲིས་ཀྱི་ས་རེད། ཐེངས་མང་པོ་བྲིས་སོང་། དེ་མ་ཟད་ཐེངས་གཅིག་ལ་ཤོ་ལོ་ཀ་གཅིག་གཅིག་མར་བྲིས། དེ་འདྲ་བྱས་ནས་ལས་སུ་བསྐྱལ། དེ་ནས་བཙན་དབང་གི་རྒྱལ་པོའི་ལས་ཀྱི་སྐད་ཅིག་དང་དེ་ས་པཎ་གྱི་ལེགས་བཤད་འཕྲིན་གྱི་དྲ་བ་གི་འགྲོ་ཤུགས་དེ་ཅི་ལྟར་འདྲ་ཞིག་རེད་ཤག་ཨོ་ད་དངོས་གནས་དེ་ནས་བོད་རང་གི་མཁས་པ་ཅིག་གི་བརྩམས་ཞུ་རྒྱུ་ཅིག་རེད། བོད་པའི་སྤྱི་ཚོགས་དུ་དམིགས་བསལ་འབྲེལ་བ་ཆེ་གི་ཆེ་གི་རེད། བྱས་ཙང་ད་འདི་ཚོ་གཅིག་བྲིས་བཞག་ན་ཡག་པོ་ཡོད་ས་རེད་དེ་བྲིས། ཡིན་ཡང་སྤུས་དག་པོ་བྱས་ནས་ཞིབ་ཚགས་པོ་ཚོ་བྲི་ཐུབ་ཡག་གི་རྟོགས་པ་དེ་བསྡད་ཚེ་དེ་གས་ཟེར་ནས་ཁོང་ལ་ལབ། འདི་ཁྱེད་རང་འདི་གསུངས་པ་དེ་དཔེ་ཁྱེད་རང་གི་ལྷག་བསམ་དཔེ་མི་སྲིད་ཆེན་པོ་རེད། ང་རང་ཡིན་ནའི་འདི་ཐོག་དགའ་པོ་ཡོད། རྒྱུ་མཚན་དེ་ཚོ་ཞུས་པ་ཡིན། དེ་ནས་ཡིན་ནའང་འདི་ང་སྤུས་དག་པོ་ཚོ་བྲི་ཐུབ་ཡག་གི་གདེང་ཚོད་ཐེབས་མེད། དེ་ནས་པར་ཆེ་ལ་ང་ཚོ་མང་པོ་ཅིག་ནས་ལ་མི་གེ་ལྟོ་ཆས་མེད་ཟེར་དགོས་པ་ཡིན་ན་ཅི་འཚོ་ཤེས་མེད་ཟེར་གི་དེ་འདྲའི་ཁ་ཤས་ཟེར་བ་ཟེར། དེ་ཐོག་ནས་གཟུགས་པོ་དེ་བདེ་པོ་དང་ཆགས། གཟུགས་པོ་དང་སེམས་གཉིས་དེ་དཔེ་དེ་ལས་ཁ་གྲག་ཐབས་མེད་པའི་འབྲེལ་བ་ཆེན་པོ་ཡོད་ཀྱི་ཟེར་རེད། གཟུགས་པོ་ཡར་ཨོ་ཙི་ཆགས་འདི་གར་སེམས་པ་དེ་ཚོ་དྭངས་མ་འདྲ་ཆགས་ཡོད། ད་ནི་སེམས་ཐག་བཅད་ནས་ཕར་བྲི་ཡག་གི་འགོ་བཙུགས། དེ་འདི་བྲིས་པའི་གི་བརྒྱུད་རིམ་དེ་ཞིག་ད་དངོས་གཞི་བྲིས་དུས་ངས་ག་འདྲ་བྱས་ནས་བྲིས་ཡོད་ཟེར་ན། མི་ཆོས་རིག་པ་ཟེར་མཁན་དེ་མི་ཆོས་རིག་པ་རང་བརྟེན་ནས་བྲི་དགོས་ཀྱི་རེད་བསམ་མ་གཏོགས། བྲི་ཡ་དེ་མི་ཆོས་རིག་པ་བྲིས། ཁུ་བཅོ་ས་དེ་ལྷ་ཆོས་རིག་པ་ལ་ཡར་བཅོ་དེ་ང་ཚོ་ཨ་ནི་ རྐང་པ་ས་ལ་བཙུགས་ནས་འགྲོ་མཁན་ཅིག་གནམ་ལ་འཕུར་ཡ་སོགས་ལ་ག་ཚད་གཏོང་བསྡད་ན་སྒལ་པ་ལ་ཤུགས་པ་ཡོད་མ་རེད་དེ་གཏོང་ས་རེད། དེ་ཡི་འཇིག་རྟེན་མི་ཆོས་ཟེར་བ་དེ་མི་ཆོས་རང་ལ་དཔེ་བལྟས་ནས་བྲི་དགོས་དེ་གལ་ཆེན་པོ་རེད། ང་ཚོའི་བོད་པའི་བཀའ་འགྱུར་དཔེ་བརྒྱ་དང་བརྒྱད་ཡིན་ན་རེད། བསྟན་འགྱུར་དུ་མ་228ཡིན་ན་དེ་ཚོ་གང་ཅི་ལ་བལྟས་ན་དེ་ཚོ་གང་ག་མི་དང་ལྷ་གི་བར་དེ། མི་དང་ལྷ་གི་བར་གྱི་འབྲེལ་བ། མི་དང་ཆོས་ལུགས་བར་གྱི་འབྲེལ་བ། མི་དང་མི་ཆོས་རིག་པའི་བར་གྱི་འབྲེལ་བ་དེ་ཧ་ལམ་ཅིག་ཡོད་ལ་མ་རེད། ཁྱོན་ནས་མེད་པ་ཡིན་གྱི་མ་རེད། ད་ཧ་ལམ་ཡོད་མ་རེད། ད་མི་ཆོས་རིག་པ་ཅིག་གི་དེབ་དེ་དགོས་ཡོད་ན་དེའི་མི་རིགས་ནང་ལ་མི་ཆོས་རིག་པ་དཔེ་ལྟ་ས་ཅིག་དེ་ནས་འབྲེལ་བ་བཟོ་ཐུབ་ཡ་གི་དེ་ཅིག་སྙེ་ཆོས་ཅིག་ཡོད། སྙེ་ཆོས་དེ་མི་གཞན་དག་སུ་གཅིག་གིས་མཐོང་ཡོད་ན་མེད་ན་མི་ཤེས། ངས། དེ་འདྲའི་ཆ་ལ་སོ་སོའི་ཐོག་ལ་མི་ལ་ཕར་ཕྱིར་ལ་སྤྲིན་ཉིད་གྲོང་ངེས་ཅིག་མིན། དེ་མི་གང་ག་ལས་ས་སྤྱོད་པ་ལས་ཚ་དེ་ག་ལ་དེ་ནས་སྤྱོད་པ་ཆགས་འགྲོ་འགྲོ། དེའི་ནང་ནས་བྱས་ཙང་ར་ཤི་ཡའི་སྐད་རེད། ཨ་ནི་ཇ་པན་ནིས་སྐད་རེད། ཨ་ནི་ཧྥ་རན་སི་སྐད་རེད། ཨིན་ཇིའི་སྐད་རེད། ཨ་ནི་ནེ་པ་ལི་སྐད་རེད། ཧིན་དི་སྐད་རེད། བོད་སྐད་རེད། དེའི་གཉིས་ཕར་ཚུར་བསྒྱུར་རེད། དེ་བརྒྱུད་དེ་བརྒྱ་ཆ་60བརྒལ་བ་ཞིག་ཏག་ཏག་བསྒྱུར། དེ་ལ་བལྟས་བྱས་ནས་ལ་ངས་ཀྱི་ཨ་ནི་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཛམ་གླིང་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་ཤར་ཕྱོགས་རྩོམ་རིག་ལོ་རྒྱུས་བཤད། ནུབ་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་དེ་ནས་གྷི་རི་སི་རྩོམ་རིག་ལོ་རྒྱུས་འགོ་བྱེད་ས་དེ་ནས་བར་དེ་ནས་རོ་མན་གྱི་བཙན་རྒྱལ་དུས་རབས་སྐབས་རྩོམ་རིག་དེ་ནས་མར་དུས་རབས་བར་མའི་སྐབས་རྩོམ་རིག་དུས་རབས་བར་མའི་སྐབས་རྩོམ་རིག་ནང་ནུབ་ཕྱོགས་ནང་ལ་ཡ་པགས་པའི་རྩོམ་རིག་ཡིན་ན་རེད། གྲོང་ཁྱེར་གྱི་རྩོམ་རིག་ཡིན་ན་རེད། དེ་ནས་ཁྱིམ་ཚང་རྩོམ་རིག་རེད། ད་ག་ནང་བཞིན་གྱི་གནའ་བོའི་ལོ་རྒྱུས་དང་དཔའ་བོའི་སྙན་ངག་ཟེར་ནས་ད་རྩོམ་རིག་དབྱེ་བ་བཞི་ཕྱེ་ནས་བཤད། དེ་ཚོ་གང་ག་གི་དཔེ་མཚོན་བཞག་འདི་ག་ནུབ་ཕྱོགས་ཀྱི་གནའ་བོའི་གི་སྒྲུང་སྐད་གྲགས་ཆེན་པོ་དེ་འདྲ་དང་ནུབ་ཕྱོགས་ཀྱི་སྙན་ངག་སྐད་གྲགས་ཆེན་པོ་ནུབ་ཕྱོགས་ཀྱི་ལྷ་སྒྲུང་སྐད་དེ་འདྲའི་རྐྱང་རྐྱང་དཔེ་མཚོན་བཞག་དེའི་དཔེ་མཚོན་བཞག་ཡོད་པ་དེ་ཚོ་བོད་ཡིག་ཐོག་ལ་སོ་སོའི་དེབ་ཀློག་ཐུབ་ན་དེབ་མང་པོ་ཐོག་ལ་ཡིན་ན་དེ་ཚོ་སྡེ་པ་ཚན་པ། སྲིད་འཛིན་སྐད་གྲགས་ཆེ་བ་དེ་ཚོ་ནི་ཆེད་དུ་ཁར་སོགས་ལོ་རྒྱུས་དང་སྒྲུང་དེ་སོགས་སྐད་ལས་བཤད་དེ་འདྲ་རྐྱང་རྐྱང་བྱས་ནས་འགྲོ། ང་ཚོ་འདི་མི་ཆོས་རིག་པའི་གི་སྐད་ཆ་རྒྱ་གར་ནས་ཐོག་དང་པོ་རྒྱ་ད་སྐད་འདི་མི་ཆོས་རིག་པ་ལ་ཡང་མི་ཆོས་ཁྲ་ཁྲ་གི་རིག་པ། མི་ཆོས་ནག་པོ་གི་རིག་པ་དང་མི་ཆོས་དཀར་པོ་གི་རིག་པ་ཡོད་ལ། འཇམ་མགོན་ས་སྐྱ་པཎྜི་ཏའི་གི་ས་སྐྱའི་ལེགས་བཤད་འདི་ཚོ་ད་མི་ཆོས་དཀར་པོ་དེ་ཅི་རེད་ཟེར་དུས་སྐབས་ལ། ཆོས་ལུགས་གྲུབ་མཐའ་ལས་འགལ་བའི་གི་བློ་ཁོག་མེད་པ། ཆོས་ལུགས་གྲུབ་མཐའ་ལས་འགལ་མི་ཕོད་པའི་གི་ཐོག་ནས་ངོ་སྐྱོང་གི་སྐབས་ནས་ལེགས་པར་བརྟགས་ན་ཆོས་ལུགས་མི་འགལ་ཞིང་། ལེགས་པར་བརྟག་དཔྱད་བྱས་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་འགལ་གི་མ་རེད་ཟེར། དམ་པའི་ལྷ་ཆོས་དགེ་བ་བཅུ་དང་མི་འགལ་བའི་གི་ཐོག་ནས་འཇིག་རྟེན་མི་ཆོས་བསྡུ་རྒྱུ་ཡོད་རེད་ཟེར། འོ་ན་མ་ལས་ཀྱི་ཅི་ཁ་དེ་དམ་པའི་ལྷ་ཆོས་དང་མི་འགལ་བའི་མི་ཆོས་རིག་པ་རྐྱང་རྐྱང་། ཅཱ་ན་ཀྱ་རྒྱལ་པོའི་ལུགས་བསྟན་བཅོས་དེ་མ་རེད། ཅཱ་ན་ཀྱ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཟེར་མཁན་དེ་ནང་ག་རེ་ཟེར་ན་རང་ཉིད་རྒྱལ་ཁ་ཐོབ་པ། རང་ཉིད་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ལས་ཀ་ག་རེ་ལས་ན་ལས་ཀ་ལས་ཀ་མཇུག་འབྲས་གལ་ཆེ་བ་རེད་མ་གཏོགས་ལས་ཀ་གལ་ཆེ་བ་མ་རེད། མཇུག་འབྲས་སོ་སོ་རྒྱལ་ཁ་ཐོབ་ན་ལས་ཀ་དཀའ་ན་ག་རེ་བྱས་ན་འགྲིག་གི་རེད་ལབ་ཡ་དེ་རེད། བྱས་ཙང་ཁོང་གིས། མི་གྱོང་པོ་དྲང་རྐྱང་བྱས་ནས་བསྡད་མཁན་དེ་དང་པོ་ཁོ་རང་ལ་མི་གིས་རི་ཡོང་གི་རེད། ཁྱོད་རང་ཤིང་ནགས་ཚལ་ལ་སོང་། ཤི་ཤེས་པོ་ཤེས་མཁན་དེ་ལ་མི་དང་པོ་ཁོ་རང་ནས་སྟ་རེ་ཡི་ག་རེ། ཨ་ནི་མི་གཡོ་སྒྱུ་བཟོ་ཤེས་མཁན་ཁྲམ་པ་བཟོ་ཤེས་མཁན་སྤྱི་ཚོགས་ནང་ལོགས་ལ་ག་རེ་ཕྲན་ཕྲན་དེ་བཟོ་ཤེས་མཁན་ཅིག་ཡིན་ན་སུ་གཅིག་རི་ཐུབ་མ་རེད། ཤིང་ནགས་ཚལ་སོང་དང་། ཤི་ཀྱོག་ཀྱོག་བྱེད་མཁན་དེ་ལ་སུ་གཅིག་གིས་སྟ་རེ་གཞུ་ལུགས་ཡོད་མ་རེད། ད་ག་རེ་མི་གཅིག་གིས་གྲུབ་འབྲས་ཡོད་པའི་ལས་ཀ་བཟོ་མཁན་མི་གཅིག་མ་འོངས་པ་ལ་ལོ་རྒྱུས་ནང་ལ་གྲུབ་འབྲས་ཡོད་པའི་གི་ལས་ཀ་གཏད་ཀྱི་ཡོང་མཁན་གྱི་བཟོ་དགོས་ཀྱི་ཡོད་ན། མི་གྱོང་པོ་དྲང་རྐྱང་བྱས་ནས་འགྲོ་མཁན་གྱི་མི་དེ་གི་མཐའ་མ་དེ་ལ་གྲུབ་འབྲས་གང་ཡང་རག་གི་མ་རེད། དེ་ཚོ་འཇིག་རྟེན་མི་ཆོས་ནག་པོ་སྐད་ཆ་རེད། དེ་ཚོ་འཇམ་མགོན་ས་པཎ་གྱིས་ས་སྐྱའི་ལེགས་བཤད་ལེའུ་དགུ་ནང་རྩ་བ་ཉིད་ནས་བཤད་ཐུབ་ཡོད་མ་རེད། མགོ་འཁོར་ནས་ལེགས་པར་བརྟགས་ན་ཆོས་ལུགས་མི་འགལ་ཞིང་དམ་པའི་ལྷ་ཆོས་དང་མི་འགལ་བའི་འཇིག་རྟེན་མི་ཆོས་བཤད་ཀྱི་ཡོད་ཅེས། བྱས་ཙང་ཅཱ་ན་ཀྱ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་འདི་ཚོ་དེ་ལ་ཕེབས་ཡོད་མ་རེད་ཅེས། དེ་ག་རེ་ཟེར་ན་དགེ་རྒན་གྱིས་བཤད་ཤེས་པ་དང་བཤད་ཤེས་པ་དེ་མི་ཚོ་གིས་ཉན་ནས་ཁོ་རང་ཚོ་ཐོབ་དགོས་ཡ་ད་ཐོབ་ཟེར། དགེ་རྒན་གྱིས་འགྲོ་ཤེས་ཀྱི་མེད་པ་ཡ་ཚེ་ནི་ཉམས་ལ་ཨ་ཤེས་ས་ང་ཡི་ང་རང་གི་མི་ལ་ཕར་བཤད་གི་ནི་འདི་བཤད་ཤེས་པ་རེད་མ་གཏོགས་ངས་འགྲོ་ཤེས་ཀྱི་ཡོད་མ་རེད། དེ་བཤད་ཤེས་ན་ཡང་དེ་གི་སོ་སོ་གིས་འགྲོ་མ་ཐུབ་ན་བཤད་པ་དེ་མི་ལ་ཕན་ཐོགས་ན་ཕ་ཤེས་འགྲིག་ས་རེད་ཟེར་ན་ང་དེ་བྲིས་ཡག་གི་བྲིས་སྟངས་འདྲ་བ་དེ་ངས་དེ་འདྲ་བྱས་ནས་བྲིས། དེ་ནས་འདིའི་ནང་ནས་མར་གནད་འགག་རེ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 ་བསྟན་ཡོང་དུས་སྐབས་ལ་ང་ཚོས་དེ་སྔའི་ལོ་རྒྱུས་ཐོག་ལ་གནད་འགག་འདི་ང་ཚོ་ལ་རག་མ་འཕྲད་ནས་གྱོང་གུད་འདི་འདྲ་ཞིག་རག་ཤག་ད་ལྟའི་སྤྱི་ཚོགས་ཀྱི་ཆ་ལ་ང་ཚོས་གནད་འགག་འདི་རག་མ་འཕྲད་ནས་གྱོང་གུད་ཆེན་པོ་འདི་འདྲ་རག་ཤག་བསམ་ནས་ཐེངས་མ་གཅིག་མ་གཉིས་མ་དེ་འདྲའི་ཐེངས་མ་གཅིག་དང་གཉིས་དེ་ཚོ་ཚོར་བ་རྣོན་པོ་ཞེ་དྲག་ཡོད། ཨ་ཁ་སྔོན་མ་ནས་ང་ཚོས་གནད་དོན་འདི་འདྲ་ཞིག་ཤེས་ན་ང་ཚོ་ཐག་གཅོད་པ་འདི་འདྲ་ཞིག་ཡོང་གི་མ་རེད་བསམ་པ་དེ་འདྲའི་མང་པོ་དྲན་ཡོང་གི་ས་པཎ་གྱི་ལེགས་བཤད་དེ་འདྲ་བ་དེ་ཚོ་ནུབ་ཕྱོགས་ལ་དེ་འདྲའི་མང་པོ་དྲན་ཤག་དེ་ཚོ་དེ་ལ་ངས་འདི་རུ་ཚུར་ལུང་དྲངས་ནས་བྲིས་ཤག་ ངས་འདི་བྲིས་སྟངས་ཀྱི་བརྒྱུད་རིམ་འདྲ་བོ་དེ་ཙམ་ཞུས། དེ་ནས་རྣམ་པ་ཚོ་ངས་དགོངས་སེལ་ཞུ་ཡ་ཆེན་པོ་བྱས་ལ། འདི་གྲ་སྒྲིག་སུ་ཁས་འཛིན་མེད་པ་ཡིན་ཙང་ཨ་ནི་རྣམ་པ་ཚོ་ཕེབས་རོགས་གྱིས་ཟེར་ཡ་དེ་ཚོ་ངས་ཁ་གཏད་ཞུ་ཐུབ་ཡོད་མ་རེད། དེ་ནས་ད་ལྟ་ནང་ས་བཀའ་འགྱུར་དེ་འདྲ་གྲོགས་པོ་གཉིས་པ་བཀའ་འགྱུར་ཡོད་ཚད་དེ་ཚོས་ཕེབས་རོགས་གྱིས་ལབ་ཡ་དེ་ཚོ་ལ་དེ་མི་འདུག་ག་ས་དེ་མཛེས་སེ་ར་ཞེ་དྲག་བཟོ་མི་དགོས་རེད་ལ། ཆུ་ཕར་བྲིས་འདུག་དེ་ད་ལྟ་དེ་ནས་རྣམ་པ་ཚོ་ལ་ང་དངོས་གནས་བྱས་ན་ཡང་མི་ཤེས་ཚེ་རྒྱབ་ཤོག་ནས་འགྲེམས་སྟོན་ག་གེ་ཅིག་བཟོ་ཚར་ཡ། བྱས་ནས་དེ་གི་བྱས་ཙང་རྣམ་པ་ཚོ་ལ་དེའི་ཐོག་ལ་དགོངས་སེལ་ཞུ་ཡ། དེ་ནས་ངས་སྐད་ཆ་དེ་ལ་འགོ་ཞིག་ཞུ་གི་དེ་ཤེས་ཐུབ་མ་ཟད་དེ་ལ་དགོངས་སེལ་ཞུ་ཡ། དེ་ནས་ད་འདི་གང་བྲིས་པ་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་ཞུ། གཟིགས་པ་གཅིག་པོ་མིན་ནས་ཨ་ནི་སོ་སོ་གི་སེམས་པ་ལ་ངེས་པར་དུ་འཇོག་རོགས་ཞུ། བཞག་ན་ངས་ཕན་ཐོགས་ངེས་ཅན་རེ་ཡོང་གི་རེད་བསམ་པའི་གི་རེ་བ་ཡོད། དེ་ནས་ཞུ་ཡ་གཞན་དག་ཁས་ལྷག་མ་སོང་། ཐུགས་རྗེ་ཆེ། དེ་ནས་ཅིག་ཆ་ཤོག་ཐུགས་རྗེ་ཆེ། འདི་གནད་འགག་ག་ཚོད་ཆགས་ཡོད་མེད། ད་ག་ནང་བཞིན་ང་ཚོ་ཚང་མ་ཡ་ཅིག་དུས་ཀུན་མ་སོང་ནས་ད་དེབ་འདི་ཀློག་གནང་བྱས། འདི་ཀློག་པ་ཙམ་མ་ཟད་སེམས་ལ་བཞག་རོགས་གྱིས། ད་དེ་འདྲ་ཅིག་འབོད་སྐུལ་མཉམ་དུ་གནང་སོང་། འདི་ཡིན་དུས་ལྷན་རྒྱས་ཚང་མ་ལོག་གིས་ད་སྤྱི་བཏང་ཕར་ཕེབས་བྱས་དེབ་འདི་གཟིགས་པ་ཡིན་ན་དེ་འདྲའི་འདི་གང་མཁྱེན་རྟོགས་ཡག་པོ་ཆོག་གི་བསམ་གྱི་འདུག་འདི་ནས་ད་ད་རེས་ཀྱི་མཛད་རིམ་འདི་ད་ག་ཚར་བ་ཡིན་པ་ཡིན་ནའི་ད་འདི་ཐུགས་རྗེ་ཆེ་ཞུ་དགོས་ཁ་ཤས་ཞུས་འདི་གཅིག་ཞུ་ཆོག་ཅེས། ད་སྤྱི་བཏང་ད་ལྟ་གོང་དུ་རྒན་ལགས་ཀྱིས་ཞུས་སོང་། ཨ་ནི་སྤྱི་བཏང་རྒན་ལགས་ཁོ་རང་ཚོ་ཆ་རྒྱུས་ཡོད་མཁན་ད་གང་ལ་ཡ་ཚང་མ་རྒན་ལགས་ཁོ་རང་གི་གྲོགས་པོ་ཡིན་སོང་ཟེར་ལ། ནི་དེར་ཕེབས་མཁན་སྤྱི་བཏང་རྒན་ལགས་ཁོ་རང་གི་གྲོགས་པོ་རེད། ད་ག་ནང་བཞིན་ནམ་རྒྱུན་ནས་ཅིག་རྩོམ་རིག་དང་དེ་འདྲའི་སྒང་ཏན་ཏན་རང་ཅིག་བོད་ཀྱི་རིག་གནས་འདུ་འཛོམས་སྒང་ལ་ཡ་ཅིག་དོ་སྣང་ཡོད་མཁན་ཚང་མ་ལོག་གི་ད་རྒན་ལགས་ཀྱི་འབྲེལ་ཡོད་ཡོད་མཁན་ཚང་མས་ད་སྤྱི་བཏང་རྒན་ལགས་ནམ་ཞག་རྒྱུན་ལྡན་ནས་ག་ཚོད་བྲེལ་འཚུབ་ཡོད་མེད་ཅིག་ད་རྒན་ལགས་ཁོ་རང་འབྲེལ་ཡོད་འབྲེལ་ཆགས་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་རྒན་ལགས་ཁོ་རང་ཡིན་པས་ན་དངོས་གནས་ཡ་ད་འདི་ང་རང་ཚོ་བོད་སྐད་ནང་ནས་ད་ཁ་ཐུག་རེ་བཤད་ཀྱི་ན་ཨར་རྒྱམ་པ་ཟེར་འདུག་བ། ཨར་རྒྱམ་པ་ཟེར་ནས་འགྲིག་གི་འདུག་ར། འདི་ག་རེ་ཟ་ཨར་རྒྱམ་པ་མ་རེད་ད། དངོས་གནས་ཞུས་པས་ན་རྒན་ལགས་ཁོ་རང་ཡིན་པས་ན་ཡར་བཞེངས་པ་ཡིན་ནའི་རེད། མར་གཟིམ་པ་ཡིན་ནའི་རེད། བསམ་རྒྱུ་དྲན་རྒྱུ་ཟེར་གྱི་ཡོད་པ། དངོས་གནས་བོད་ཀྱི་རིག་གནས་ང་རང་ཚོའི་སྐད་ཡིག་དེ་མི་ཤེས་མི་འདུག་ག་དུས་རེད། ད་ང་རང་ཡིན་ན་རྒན་ལགས་རྒྱུས་མངའ་ཡོད་མཁན་ཅིག་ཡིན། ད་དེ་ཡིན་དུས་རྒན་ལགས་རྒྱུས་མངའ་ངས་ཚང་མས་འདུག་སེ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་རེས་ཀྱི་འདི་ཚོ་དང་འབྲེལ་བའི་ཐོག་ལ་ང་རང་ཡིན་ནའི་ལས་རྒན་ལགས་དེ་ཞག་མང་པོ་ཞིག་བཏང་དགོས་མཁན་ཟེར་བ། ད་ག་ནང་བཞིན་ད་ད་རེས་དེ་ཕེབས་མཁན་ཡིན་པ་ཡིན་ནའི་ལས་ཅིག་དངོས་གནས་མི་ད་ག་སེ་མ་རེད་རེད་བ། དེ་ལ་ཡ་ཁྱེད་རྣམ་པ་འདིའི་འོག་ལ་བཞུགས་མཁན་ཡིན་པ་ཡིན་ནའི་ལས་ཅིག་སོ་སོ་གི་དུས་ཚོད་གལ་ཆེན་པོ་རྩ་ཆེན་པོ་མང་པོ་ཞིག་བཏོན་བྱས་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ངས་དང་པོ་འདི་ནས་མར་ཁྱེད་རྣམ་པ་ཚང་མ་ལོག་གི་དུས་ཚོད་དེ་གལ་ཆེན་པོ་ཅིག་བརྩིས། ཨ་ནི་བརྩིས་བྱས་ངས་འདི་ནས་མར་ཐུགས་རྗེ་ཆེ་ཅིག་ཞུ་ཆོག་ཅེས། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨ་ནི་དེ་ནས་མར་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་ཀུན་མཆོག་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཨ་ནི་ཛམ་ལྷ་བསྟན་པ་རྒྱལ་མཚན་མཆོག་ཚང་མ་ལོ་ཨ་ནི་གཙོས་པའི་གི་ད་ད་རེས་དེ་ཡ་ཨ་ནི་དཔེ་དེབ་དབུ་འབྱེད་དེའི་སྒང་ལ་ཡ་ཕེབས་མཁན་ཨ་ནི་དོན་གཉེར་བ་ཚང་མ་ལོ་ལ་ཡ་ཨ་ནི་ཁྱེད་རྣམ་པའི་གི་དུས་ཚོད་རྩ་ཆེན་པོ་དེ་བཏང་ཡོང་བྱས་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་ཚོ་དཔེ་མཛོད་ཁང་གི་མཐུན་རྐྱེན་གནང་བའི་ད་ག་འདྲ་སྒྲ་བརྙན་སྡེ་ཚན་རེད། སྒྲ་བརྙན་སྡེ་ཚན་རེད། ད་ག་ནང་བཞིན་ཨ་ནི་ཚོགས་ཁང་དེ་འདུག་ང་ཚོ་ཡ་ད་གཡར་གནང་བ་བྱས། ད་ག་ནང་བཞིན་དེ་དང་དེ་འབྲེལ་བའི་ད་མིང་འདོན་མ་བྱས་པའི་ཐོག་ནས་ཨ་ནི་ད་རེས་ང་ཚོའི་གི་དཔེ་དེབ་དབུ་འབྱེད་དེའི་སྒང་ལ་ཡ་ཕེབས་མཁན་རེད། རོགས་པ་གནང་མཁན་ཚང་མ་ལོ་ལ་ཡ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་འོ། ཨ་ནི་ད་རེས་ཀྱི་མཛད་རིམ་འདི་ད་ག་མཇུག་སྒྲིལ་བ་ཡིན། ཨ་ནི་དེ་ནས་ང་ཚོ་ད་ལྟ་འདིའི་རྒྱབ་ལོགས་དེ་ཡ་གསོལ་ཇ་བཞེས་ཐོག་རེད། དེ་འདྲའི་གྲ་སྒྲིག་གནང་ཡོད། ཨ་ནི་ཁྱེད་རྣམས་ཚང་མ་ལྷོད་ལྷོད་བྱས་བཞུགས་བྱས་འདུག་སེ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གསོལ་ཇ་བཞེས་ཐོག་རེད། མཆོད་འབུལ་བྱེད་ཐད་ཨ། ཁོང་པའི་ཉོ་ཚོར་དེ་ཚོ་དེ་རྒྱ། དགེ་སློབ་པས། སྐུ་ཚེ་རིང་གི། ཇ་ནང་ལ་འདུག་དེ་དུ་ཇ་ལ་ཁ་ཚ་དེ་ནང་ལ་འདུག་བ་སིང་ར་ཇ་གཏོང་དེ་དང་ལོ།